སྔོན་འཇུག་ལྔ། བོད་ཡིག་ལ་སྔོན་འཇུག་ལྔ་ཡོད་རེད། ག་ད་བ་མ་འ། སྔོན་འཇུག་ག་འོག་ད་ན་ལྡན། ག་འོག་ས་ན་རོ་སོ། ག་འོག་ཉ་འགྲེང་བུ་ཉེ་ན་ཉེན། ག་འོག་ཏ་ག་ཏག་ག་འོག་ཙ་ན་རོ་ཙོ། ད། ད་འོག་ཝ་ང་དབང་། ད་འོག་ཝ་ན་རོ་དབོ། ད་འོག་ག་ན་རོ་གོ་ད་གོད། ད་འོག་ག་ཞབས་ཀྱུ་གུ། ད་འོག་པ་ཞབས་ཀྱུ་པུ་ང་པུང་། བ། བ་འོག་ད་མ་དམ། བ་འོག་ག་ན་རོ་གོ། བ་འོག་ཀ་ག་བཀག་བ་འོག་ར་ལ་བཏགས་རླ་བ་ས་རླབས། བ་འོག་ཟ་གི་གུ་ཟི། མ། མ་འོག་ཁ་ཁ། མ་འོག་ག་ན་རོ་གོ། མ་འོག་ཇ་ཇ། མ་འོག་ཆ་གི་གུ་ཆི། མ་འོག་ང་ན་རོ་ངོ་ན་སྔོན། འ། འ་འོག་ག་འག་འ་འོག་ག་ན་རོ་འགོ། འ་འོག་ཆ་མ་འཆམ། འ་འོག་ད་ན་རོ་དོ་ག་ས་འདོག་འ་འོག་ཇ་ལ་མཇལ། རྗེས་འཇུག་10། བོད་ཡིག་ལ་རྗེས་འཇུག་10་ཡོད་རེད། ག་ང་ད་ན་བ་མ་འ་ར་ལ་ས། བ་འོག་ད་ག་བདག་ད་འོག་ཝ་ང་དབང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་སྡུད། མ་འོག་ཁ་ན་མཁན། ལ་བ་ལབ། ལ་ག་ལག་ལ་ང་ལང་། ལ་ཞབས་ཀྱུ་ལུ་ད་ལུད། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཁ་བ་ཁབ། ག་འོག་ཏ་མ་གཏམ། མ་འོག་ཁ་ཁ། ད་ར་དར། མ་འོག་ཆ་གི་གུ་ཆི་ལ་འཆིལ། འ་འོག་ད་ཞབས་ཀྱུ་དུ་ས་འདུད། ག་མ་གམ། མ་འོག་ད་ད། ག་ར་གར། ར་ད་བཏགས་རྡ་ཞབས་ཀྱུ་རྡུ་ལ་རྡུལ། འ་འོག་ཇ་ཞབས་ཀྱུ་ཇུ་ས་འཇུས། ཡང་འཇུག་གཉིས། ཡང་འཇུག་གཉིས། ད། བ་འོག་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ན་ད་སྐྲུན། ཡ་གི་གུ་ཡི་ན་ད་ཡིན། མ་གི་གུ་མི་ན་ད་མིན། མ་འོག་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་ད་མཁྱེན། བ་འོག་ཏ་ན་རོ་ཏོ་ན་ད་སྟོན། བ་འོག་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་ད་སྐུར། བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་ད་སྐོར། བ་འོག་ར་ད་བཏགས་རྡ་ར་ད་རྡར། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་ད་སྒྲོལ། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་ད་སྤྲུལ། ཡང་འཇུག་ས། བ་འོག་ཏ་ག་ས་བཏགས། ལ་ག་ས་ལག་ད་འོག་ང་ང་ས་དངངས། ད་འོག་ཝ་ཡ་བཏགས་ཝྱ་ང་ས་དབྱངས། མ་འོག་ཆ་ན་རོ་ཆོ་ང་ས་མཆོངས། ལ་ན་རོ་ལོ་བ་ས་ལོབས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རོ་རྒྱོ་བ་ས་རྒྱོབ། བ་འོག་ད་མ་ས་བསྡམས། བ་འོག་ས་ག་བཏགས་སྒ་ན་རོ་སྒོ་མ་ས་སྒོམས། ཁ་མ་ས་ཁམས།